ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། ད་རིང་གི་གསར་འགྱུར་ནང་། ཁ་སང་ཕྱི་ཚེས་19ཉིན་རྔ་བ་རྫོང་དང་དེའི་ཐག་ཉེ་ཡོད་པའི་བོད་མི་མང་པོས་བོད་ཆས་གཙང་མ་སྤྲས་ནས་རྔ་བའི་ཁྲོམ་གཞུང་དུ་ནམ་རྒྱུན་ལས་མི་ཚོགས་མང་བ་འདུ་འཛོམས་ཀྱིས་མ་ཎི་གསོག་སྒྲུབ་དང་ཟས་བཅད་གནང་འདུག་རྒྱ་ནག་ཕྱི་སྲིད་ལས་ཁུངས་ནས་ས་ཁུལ་གྱི་བརྟན་ལྷིང་སྲུང་སྐྱོབ་ཆེད་རྔ་བ་ཁུལ་དམ་དྲག་གི་སྲིད་བྱུས་མཁྲེགས་བཟུང་ལག་བསྟར་བྱ་རྒྱུ་ཡིན་ལུགས་བརྗོད་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཕྱི་ཚེས་17ཉིན་གྱི་མཚན་མོ་ཀིརྟི་དགོན་པའི་དགེ་འདུན་པ་ཕུན་ཚོགས་ལགས་དགུང་ལོ་28ཙམ་ཡིན་པ་ཁོང་གཤགས་ནས་ཉེན་རྟོག་པས་ཉེས་རྡུང་གཏོང་བཞིན་འཛིན་བཟུང་བྱས་ཡོད་པ་དང་། དེའི་གོང་ཕྱི་ཚེས་15ཉིན་ཀིརྟི་དགོན་པའི་དགེ་འདུན་པ་གཞན་འཇིགས་མེད་ཆོས་འཕེལ་ལགས་འཛིན་བཟུང་བྱས་ཏེ། ད་ཆ་ཁོང་རྣམ་གཉིས་ག་བར་བཀག་ཉར་བྱས་ཡོད་མེད་སོགས་ཀྱི་གནས་ཚུལ་གསལ་པོ་སུས་ཀྱང་ཤེས་རྟོགས་མེད་པ་རེད། ཁ་སང་ཕྱི་ཚེས་19ཉིན་རྔ་བ་རྫོང་དང་དེར་ཐག་ཉེར་ཡོད་པའི་བོད་མི་མང་པོས་བོད་ཆས་གཙང་མ་གྱོན་ནས་རྔ་བའི་ཁྲོམ་གཞུང་དུ་ནམ་རྒྱུན་ལས་མི་ཚོགས་མང་བ་འདུ་འཛོམས་བྱུང་ཡོད་པ་དང་། མི་མང་གིས་ཁྲོམ་གཞུང་དུ་མ་ཎི་གསོག་སྒྲུབ་དང་ཆབས་ཅིག་ཟས་བཅད་གནང་ནས་གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་ཤུགས་ཆེ་བསྟན་གནང་ཡོད་པའི་གནས་ཚུལ་འདུག་ཐེངས་གཉིས་ཙམ་མི་མང་གིས་ཡར་ལངས་གནང་རྒྱུའི་ཐབས་ཤེས་གནང་ཡོད་ཀྱང་། མང་ཚོགས་སྡེབ་གཅིག་ལ་ལངས་མ་ཐུབ་པར་བརྟེན། རྒྱ་མིའི་ཉེན་རྟོག་པས་མེ་མདའ་ལྡིར་ནས་མི་མང་འདུ་འཛོམས་ཁ་འཐོར་གཏོང་ཐབས་བྱས་ཡོད་པ་རེད། ཕྱི་ཚེས་17ཉིན་རང་ལུས་ལ་ཞུ་མེ་སྒྲོན་ནས་རྒྱ་གཞུང་གི་སྲིད་བྱུས་ལ་ངོ་རྒོལ་གནང་མཁན་བཙུན་མ་བསྟན་འཛིན་དབང་མོ་ལགས་ཀྱི་སྐུ་ཕུང་ཉིན་ད་ག་རང་གི་མཚན་མོ་མེར་སྲེག་བཏང་བཅུག་སྟེ་ཤུལ་ཙམ་ཡང་མེད་པ་བཟོས་ཡོད་པ་དང་། རྒྱ་མིས་དོན་རྐྱེན་དེ་བྱུང་བར་ངོས་ལེན་ཙམ་ཡང་བྱེད་ཀྱི་མེད་པ་རེད། ད་རིང་རྒྱ་ནག་ཕྱི་སྲིད་ལས་ཁུངས་ནས་ས་ཁུལ་གྱི་བརྟན་ལྷིང་སྲུང་སྐྱོབ་ཆེད་རྔ་བ་ཁུལ་དམ་དྲག་གི་སྲིད་བྱུས་མཁྲེགས་བཟུང་ལག་བསྟར་བྱ་རྒྱུ་ཡིན་སྐོར་གསལ་སྟོན་བྱས་བཞག་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་ཅང་ཡུ་ཡིས། རྔ་བ་ཁུལ་གྱི་ས་གནས་མི་མང་གི་བདེ་འཇགས་དང་རྒྱུ་དངོས་སྲུང་སྐྱོབ་དང་། དེ་བཞིན་མངའ་ཁུལ་གྱི་ནང་རྒྱུན་ལྡན་ལྟར་སྤྱི་ཚོགས་ཀྱི་གནས་སྟངས་ལྷིང་འཇགས་ཡོང་སླད། ས་གནས་སྲིད་གཞུང་ཐོག་ནས་དོན་དམ་གྱི་སྲུང་བྱའི་ལས་དོན་ཤུགས་ཆེ་སྤེལ་རྒྱུ་ཡིན་ལུགས་འགྲེལ་བརྗོད་བྱས་པ་དང་ཆབས་ཅིག་གཞུང་ཕྱོགས་ནས་མི་མང་ལ་གུ་ཡངས་ཆོས་དད་རང་དབང་གི་སྲིད་བྱུས་མུ་མཐུད་ལག་བསྟར་བྱ་རྒྱུའི་གཏམ་བཤད་ཡང་སྤེལ་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཐུན་མོང་ནས། གཞིས་ལུས་མི་མང་རྣམས་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་ཆེད། རེས་གཟའ་ལྷག་པ་ལྷག་དཀར་གྱི་ཉིན། འཛམ་གླིང་ཁྱོན་དུ་ཉིན་བརྒྱ་དུས་གཅིག་ལ་ཟས་བཅད་མཆོད་འབུལ་གྱི་ལས་འགུལ་སྤེལ་དགོས་པའི་འབོད་སྐུལ་གནང་དོན་ལྟར། ཚེས་19དེ་བཞིན་རེས་གཟའ་ལྷག་པ་འཁེལ་བའི་ལྷག་དཀར་གྱི་ཉིན་མོར། བྱང་ཨ་མི་རི་ཀའི་ཁུལ་དུ་བོད་མི་གནས་ཡུལ་ས་གནས་གང་སར་གཞིས་ལུས་བོད་མི་ཚོས། འུ་ཐུག་ཐབས་ཟད་ངང་རང་སྲོག་དོར་ཏེ། རྒྱ་ནག་གཞུང་གིས་བོད་ནང་འཛིན་པའི་དྲག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་གནང་བར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་མཚོན་ཆེད། ཟས་བཅད་མཆོད་འབུལ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་པའི་རང་དབང་ལ་དགའ་བའི་རྒྱལ་ཁབ་དང་མི་མང་ཚོས་བོད་མིར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་སྐྱོང་ཡོང་བའི་འབོད་སྐུལ་ཡིག་ངག་གཉིས་ཐོག་ནས་ཞུས་གནང་འདུག་སྔ་ལོ་ཕྱི་ཟླ་4པའི་ནང་བོད་ཁམས་སྐྱེ་རྒུ་མདོར་ས་ཡོམ་ཤུགས་ཆེ་ཞིག་བརྒྱབ་སྟེ། མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་བྱུང་བའི་རྗེས་སུ། འཛུགས་སྐྲུན་བསྐྱར་གསོའི་ལས་དོན་སྣ་ཚོགས་ཤིག་སྤེལ་བཞིན་ཡོད་ན་ཡང་། བསྐྱར་གསོའི་ལས་དོན་ལ་ཁ་གཡར་ནས་རྒྱ་མིས་ས་ཁུལ་འདིའི་ཁོར་ཡུག་ལ་གནོད་ཚབས་བཟོ་གཞིའི་ལས་དོན་མང་པོ་ཞིག་སྤེལ་བཞིན་པ་དེར། ས་གནས་མི་མང་གིས་བློ་འཚབ་ཆེན་པོ་གནང་བཞིན་འདུག་ཁོང་རྣམ་པས་འདི་ག་རླུང་འཕྲིན་ཁང་ལ་གསུང་ཡག་ལ། དེང་སང་སྐྱེ་རྒུ་མདོར་སྤྱི་ལེ་30ཡས་མས་ལས་མེད་པའི་འབྲི་ཆུའི་ཟུར་འགྲམ་གང་སར་བྱེ་མ་མཁོ་འདོན་གྱི་ལས་གཞི་སྤེལ་བཞིན་པ་མ་ཟད། གསེར་གྱི་གཏེར་ཁ་སྔོག་འདོན་གྱི་ལས་གྲྭ་འགོ་འཛུགས་བྱས་ཡོད་པ་རེད། ཆུ་འགྲམ་དུ་ཡོད་པའི་གྲོང་གསེབ་མི་མང་ཚོས་རྙོག་དྲ་མི་སློང་བའི་ཆེད་དུ། གྲོང་གསེབ་དེ་ཚོའི་དཔོན་རིགས་བརྒྱུད་མི་མང་ཚོར་ལྐོག་རྔན་རྒྱ་སྒོར་ཁ་གྲངས་མ་གསལ་བ་ཞིག་བགོ་བཤའ་བརྒྱབ་རྒྱུའི་ཁས་ལེན་ཡང་བྱས་འདུག་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ཐུགས་སྣང་ཆེན་པོས་ང་ཚོའི་དྲ་བརྙན་གྱི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།